10་པའི་ནང་ལ་ཡང་ཨ་ནི་རྒྱ་ནག་དམར་ཤོག་གཞུང་ཟིན་པའི་སྐབས་སུ་བོད་འདི་རྒྱ་ནག་གི་ས་ཁོངས་ཡིན་ཟེར་བྱས་གསལ་བསྒྲགས་བྱས་པ་རེད་བ། གསལ་བསྒྲགས་འདི་བྱེད་འགོ་ཚུགས་པ་དང་ཨ་ནི་1949་གི་ཕྱི་ཟླ་7་པའི་ནང་ལ་ཡང་ད་དེའི་སྐབས་ཀྱི་ང་རང་ཚོ་བོད་གཞུང་བོད་དགའ་ལྡན་ཕོ་བྲང་པའི་གཞུང་དེ་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གི་འོག་ལ་ཡང་འཛིན་སྐྱོང་གནང་བཞུགས་ཡོད་རེད། ཨ་ནི་དེ་དུས་ཙམ་པ་ད་ང་ཚོ་རྒྱལ་ཁབ་ཁག་བཞིའི་ནང་ལ་ཡང་བལ་ཡུལ་བྱས། རྒྱ་གར་བྱས། དབྱིན་ཇི་བྱས། ཨ་མི་རི་ཀ་བྱས། འདི་གའི་བཞིའི་ནང་ལ་ཡང་སྐུ་ཚབ་བཏང་ཡག་ཐག་གཅོད་གནང་བ་རེད། ད་འདིའི་སྔོན་ལ་ཡང་ང་ཚོ་བོད་གཞུང་གི་མི་ག་པར་ཕྱིན་མྱོང་རེད་ཟེར་ལབ་པ་ཡིན་ན། 1947་དང་48་ལོ་ལ་ཡང་རྩིས་དཔོན་ཞྭ་སྒབ་པ་གིས་དབུས་པའི་གི་ཨ་ནི་ང་ཚོ་བོད་གཞུང་གི་ཚོང་འབྲེལ་གྱི་སྡེ་ཚན་འདི་རྒྱ་ནག་ལ་ཕེབས་པ་རེད། ཨ་མི་རི་ཀར་ཕེབས་པ་རེད། ཕལ་ཆེར་མེ་ཌི་ཊེ་རེ་ནི་ཡན་ནས་ཡར་བྱས་ནས་སུའི་ཙི་ལན་དང་ཨི་ཊ་ལི་དང་སུའི་ཙི་ལན་འདི་ནས་ཡར་བྱས་བྱས་དབྱིན་ཇིའི་ལུང་པ་ལ་ཕེབས་པ་རེད། འོ་འདི་འདྲས་ཅིག་ད་ཚོང་འབྲེལ་གྱི་ངོ་བོ་ཐོག་ནས་ད་ང་ཚོ་ད་ལྟ་པཱ་སི་པོར་ཟེར་ལག་ཁྱེར་ཐོངས་མཆན་ལག་ཁྱེར་འཁྱེར་ཡ་ད་ཐེངས་མ་དང་པོ་བོད་ནང་བྱུང་བ་རེད་བ། འོ་དེ་ཚོའི་གི་གནས་སྟངས་ཅིག་མ་གཏོགས་ཅིག་གི་ཕྱིའི་རྒྱལ་ཁབ་ལ་ང་ཚོ་འབྲེལ་བ་བྱེད་ཡ་གི་རྒྱུས་མངའ་དང་ཉམས་མྱོང་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེའི་སྐབས་སུ་ད་འབྲེལ་བ་བྱས་པ་རེད། ཨ་མི་རི་ཀ་ལ་འབྲེལ་བ་བྱས་པ་རེད། རྒྱ་གར་དབྱིན་ཇིའི་གཞུང་གི་བརྒྱུད་ནས་འབྲེལ་བ་བྱས་པ་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་གི་ལྡི་ལི་ལ་ཡོད་པའི་གཞུང་ཚབ་མང་པོ་ཅིག་ལ་ང་ཚོ་ད་བོད་ནང་ལོགས་ལ་ཡང་རྒྱ་མིས་བཙན་འཛུལ་བྱེད་ཡག་འགོ་བཙུགས་འདུག་ཟེར་བྱས་བྱས་ཕར་འབྲེལ་བ་བྱེད་ཡག་གི་ཐབས་ཤེས་བྱས་པ་རེད་དེ། ད་དེའི་སྐབས་སུ་རྣམ་པ་ཚང་མ་ལོ་གནས་སྟངས་མ་མཁྱེན་པ་ཡོད་མ་རེད། 1947་ལོ་ལ་རྒྱ་གར་རང་བཙན་ཐོབ་པ་རེད། ད་50་ཟེར་ཙམ་པ་རྒྱ་གར་རང་བཙན་ཐོབ་ནས་ལོ་3་མ་གཏོགས་འགྲོ་གི་ཡོད་མ་རེད། རྒྱ་གར་རང་ལ་ཡང་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་གར་གྱི་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་ཡ་ད་ཅིག་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཚད་ལྡན་ཅིག་གནང་ཐུབ་ཡོད་མ་རེད། དབྱིན་ཇིའི་གཞུང་གིས་རྒྱ་གར་ལ་ཡ་ངན་ལབ་བརྒྱབ་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་གང་ཡིན་མིན་ལ་མ་ལྟོས་པའི་གང་ལྟར་དངོས་ཡོད་གནས་སྟངས་ཀྱི་ཐོག་ནས་རྒྱ་གར་གྱིས་འདུག་སེ་རྒྱབ་སྐྱོར་གནང་ཐུབ་ཡོད་མ་རེད། 1950་གི་སྤྱི་ཟླ་7་པའི་ཚེས་3་ཉིན་མོ་དེ་ལ་ཡང་ད་ལྟ་བོད་གཞུང་གི་སྐུ་ཚབ་བདུན་ཅིག་ཀ་ལིམ་པོང་འབྱོར་བྱས་དེ་ནས་ཕར་ལྡི་ལི་ལ་ཡང་འབྲེལ་བ་བྱས་དང་། འདི་འདྲའི་བྱས་ནས་འགོ་བཙུགས་སྟངས་བཟོ་འདྲ་ཅིག་འདུག་སེ་རེད། ཨ་ནི་1950་གི་སྤྱི་ཟླ་8་པའི་གི་ཚེས་9་ཉིན་མོ་དེ་ལ་ཡང་ང་ཚོའི་སྐུ་ཚབ་དེ་ག་དེ་གིས་ནེ་རུ་ལ་མཇལ་བ་རེད། རྒྱ་གར་སྲིད་བློན་ནེ་རུ་ལ་མཇལ་བའི་སྐབས་སུ་ད་ཁྱེད་རང་ཚོ་རྒྱ་མི་མཉམ་དུ་སྐད་ཆ་བཤད་པའི་སྐབས་ལ་རང་བཙན་བཤད་པ་ཡིན་ན་རྒྱ་མིས་ཁས་བླང་གི་མ་རེད་ད། དེ་ལ་ཡང་ང་ཚོའི་རྒྱ་གར་གྱིས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ད་ཟེར་བྱས། དེ་འདྲས་ང་ཚོ་ཚོགས་ཆུང་ལ་ཡང་དཔེར་ན་ང་ཚོ་རྒྱ་མི་མཉམ་དུ་སྐད་ཆ་བཤད་པ་ཡིན་ན་ཨ་ནི་ག་རེ་རེ་བཤད་དགོས་ཀྱི་རེད། དེ་ཚོའི་སྐོར་ལ་ཡང་སློབ་སྟོན་ཞུ་བའི་སྐབས་སུ་བཀའ་སློབ་དེ་འདྲས་གནང་བ་དེ་འདྲས་ད་ལྟ་ང་ཚོ་ལོ་རྒྱུས་ནང་ཡོད་རེད། དེ་ནས་དེའི་སྐབས་དེ་རྒྱ་ནག་གཞུང་ཚབ་ངོ་མ་དེ་རྒྱ་གར་ལ་ཕེབས་རྒྱུ་རེད། རྒྱ་ནག་རང་གི་གཞུང་ཚབ་ངོ་མ་དེ་རྒྱ་གར་ལ་ཕེབས་རྒྱུ་རེད། དེ་ཡིན་དུས་1950་གི་ག་ཚོད་རེད། ད་1950་གི་ཕྱི་ཟླ་9་པའི་གི་ཚེས་16་ཉིན་མོ་དེ་ང་ཚོ་སྐུ་ཚབ་དེ་ག་དེ་རྒྱ་ནག་གཞུང་ཚབ་ངོ་མ་དང་ཐུག་པ་རེད། དེའི་སྐབས་དེ་རྒྱ་ནག་གཞུང་ཚབ་ངོ་མ་ད་ཁོ་ཚོའི་དོན་ཚན་གསུམ་རང་རེད། བོད་དེ་རྒྱ་ཁོངས་ཡིན་པ་ངོས་འཛིན་བྱེད་དགོས་ཀྱི་ཡོད། བོད་ཀྱི་མཐའ་སྲུང་དེ་ག་དེ་རྒྱ་ནག་གཞུང་གིས་སྲུང་སྐྱོབ་བྱེད་ཀྱི་རེད། ཨ་ནི་རྒྱ་ནག་བོད་ནང་ལོགས་ནས་བཙན་རྒྱལ་རིང་ལུགས་པ་ཚོ་ཕྱིར་འབུད་བྱེད་དགོས་རེད་ཟེར་ཡ་ད་དོན་ཚན་གསུམ་དེ་ཁོ་ཚོའི་དགོས་འདུན་གཙོ་བོ་རུ་སྟོན་གྱི་ཡོད་རེད། འོ་འདུག་སེ་བྱས་བྱས་གང་ལྟར་ཟླ་བ་མང་པོ་ཅིག་རེད་བ། ཕྱི་ཟླ་3་པ་ལ་ཀ་ལིམ་པོང་འབྱོར་བ་རེད་དེ། ཕྱི་ཟླ་9་པ་བར་དུ་ད་གང་ལྟར་རྒྱ་མིའི་གཞུང་ཚབ་ཐུག་ཡ་དང་དེ་འདྲས་བྱས་བྱས་ང་ཚོའི་སྐུ་ཚབ་ཚོགས་པ་བདུན་དེ་འདུག་མ་གཏོགས་ཨ་མི་རི་ཀ་ལ་ཕེབས་ཐུབ་ཡོད་མ་རེད། དབྱིན་ཇི་ལུང་པ་ལ་ཕེབས་ཐུབ་ཡོད་མ་རེད། རེད་བ། ད་བལ་ཡུལ་གྱི་གནས་སྟངས་འདི་ད་ལྟ་གསལ་པོ་ཞེ་དྲག་མི་འདུག་གཅིག་བྱས་ན་ངས་མ་མཐོང་བ་ཡིན་འགྲོ། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད། ད་དེ་ཚོ་གནས་སྟངས་འདི་རྒྱུས་ལོན་དགོས་ཀྱི་འདུག་བ། ད་དེ་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་16་རེད། རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་16་སྐབས་ཀྱི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཟིང་ཆ་ཆེན་པོ་ཞེ་པོ་ཅིག་སྒང་ལ་ཡང་གནས་བསྡད་ཡོད་རེད། ད་1950་ཕྱི་ཟླ་10་པའི་གི་ཚེས་7་ཉིན་མོ་དེ་ལ་ཨ་ནི་རྒྱ་ནག་དམག་དཔུང་གིས་ད་ཆབ་མདོ་ལ་དམག་བརྒྱབ་པ་རེད་བ། ཉི་མ་18་གི་འགོར་མི་འདུག་བ། ཆབ་མདོ་ལ་དམག་བརྒྱབ་བྱས་ཆབ་མདོ་བཙན་བཟུང་བྱེད་ཡ་དེ་ཚོ་ཉི་མ་18་ནང་ལོགས་ལ་ཡང་ད་གང་ལྟར་གནས་ཚུལ་རྫོགས་པ། ད་དེ་ཚོ་ཞིབ་ཚགས་པོ་ཀློག་གི་ཡིན་ན་ཁྱེད་རང་ཚོ་དེབ་ནང་ལོགས་ལ་གཟིགས་གནང་བ་ཡིན་ན་མཁྱེན་གྱི་རེད། ད་འདི་འདྲའི་གི་ཛ་དྲག་ཅིག་གི་གནས་སྟངས་ཀྱི་ཐོག་ནས་ད་ལྷ་དང་བླ་མ་དང་མང་པོ་ཅིག་དཔོན་མང་པོ་ཅིག་གིས་འདི་བྱེད་ཡོང་དུས་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆབ་སྲིད་ཀྱི་མཛད་འགན་བཞེས་དགོས་ཀྱི་འདུག་ཟེར་བྱས། འདུག་བྱུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1950་ཕྱི་ཟླ་11་པའི་ཚེས་17་ཉིན་མོ་དེ་ལ་ཡང་བོད་ཆོས་སྲིད་གཉིས་ཀྱི་མཛད་འགན་འདུག་སེ་བཞེས་གནང་བ་རེད། ད་འདི་ལྷ་ས་ལ་འགྲོ་བསྡད་ཀྱི་ཡོད་རེད། ད་ལྷ་ས་དང་ཀ་ལིམ་པོང་བར་ལ་ཡང་ང་ཚོ་ད་ རྒྱང་ཐག་འདྲ་བོ་ག་ཚོད་ཡོད་རེད། འབྲེལ་ལམ་འདྲ་བོ་ག་ཚོད་ཡོད་རེད། དེ་དུས་གནས་ཚུལ་ཕར་ཚུར་ག་ཚོད་བཏང་ཐུབ་ཀྱི་ཡོད་རེད་ཡོད་མ་རེད། དེ་འདྲའི་མང་པོ་ཅིག་གི་འོག་ནས་དེའི་སྐབས་དེ་ལ་ང་ཚོ་རྩིས་ཁྱབ་ཐུབ་བསྟན་རྒྱལ་པོ་ལགས་དང་ཞྭ་སྒབ་པ་གཉིས་ཀ་ལིམ་པོང་བཞུགས་ཡོད་རེད། ད་ཞྭ་སྒབ་པ་དེ་དུས་ཚོང་འབྲེལ་གྱི་ཚོང་དེ་ནས་ཚུར་ཕེབས། དེ་ནས་ལྷ་ས་ལ་ཕར་ཕེབས་བྱས་ཡང་ཕར་ད་ལྟ་རྒྱ་ནག་ལ་འགྲོ་དགོས་རེད་ཟེར་བྱས་རྒྱ་ནག་འགྲོ་ཡས་དེ་ད་ཀལ་ཀ་ཏ་བརྒྱུད་ནས་ཐབས་ཤེས་བྱེད་དགོས་ཡོད་དུས། ཨ་ནི་དབྱིན་ཇིའི་གཞུང་གིས་ཧོང་ཀོང་ལ་འགྲོ་ཡས་ཀྱི་ཆོག་མཆན་དེ་མ་སྤྲད་པ་བྱས་བྱས་རྒྱ་གར་འདུག་ཟེར་ལྷག་བསྡད་པའི་སྐབས་ཀྱི་གནས་སྟངས་ཅིག་རེད། དེ་འདྲ་ཡིན་སོང་དེའི་སྐབས་དེ་ཨ་ནི་ཁོང་རྣམ་པ་གཉིས་ཀྱིས་ད་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ཨ་ནི་ཞུ་སྙན་ཕུལ་ཡས་དེ་འགོ་བཙུགས་རེད། དེ་1050་སྤྱི་ཟླ་11པའི་གི་ཚེས་10ཉིན་མོ་དེ་རེད། ཆབ་མདོ་ལ་ཡང་བཙན་འཛུལ་བྱས་པའི་གི་དུས་ཚོད་དེ་རེད། ད་འདིའི་གནས་སྟངས་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། དེའི་སྐབས་ལ་བོད་གཞུང་བོད་སྡེ་པ་གཞུང་ཟེར་ནའི་རེད། བོད་གཞུང་དགའ་ལྡན་ཕོ་བྲང་ཟེར་ནའི་རེད། བོད་གཞུང་དགའ་ལྡན་ཕོ་བྲང་གི་ས་ཁྱོན་འདི་འབྲི་ཆུ་ཚུར་འདབས་དེ་ཆགས་ཀྱི་ཡོད་རེད། ཆབ་མདོ་ཁུལ་ཚུར་དེ་མ་གཏོགས་ཅིག་གི་ཁམས་ཀྱི་ས་ཁུལ་གཞན་པ་དེ་ག་དེ་ད་ཡང་མིན་ན་སོ་སོ་རང་དབང་གནས་བབ་ཅིག་སྒང་བསྡད་ཡོད་རེད། ཡང་མིན་ན་ད་ག་ཟེར་རེད། གོ་མིན་ཏང་གི་མིང་ཙམ་ཅིག་གི་གནས་སྟངས་ཅིག་གི་འོག་ལ། ད་དེ་དུས་ཙམ་པ་ཞེ་པོ་ཅིག་གོ་མིན་ཏང་དམག་མི་མང་པོ་ཞེ་པོ་ཅིག་ཡོད་པའི་གནས་སྟངས་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ཨ་མདོ་ས་ཁུལ་འདྲ་བོ་ཕྱིན་པ་ཡིན་ནའི་བོད་གཞུང་དགའ་ལྡན་ཕོ་བྲང་འོག་གནས་ཡོད་མ་རེད། དེ་སྐབས་དེ། རེད་བ། དེ་ཚོ་དྲན་ན་ལོ་རྒྱུས་ཀྱི་གནས་བབ་དེ་གང་ཡིན་པ་ཇི་མ་ཇི་བཞིན་དེ་མཁྱེན་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་ཡོད། འོ་དེ་བཞིན་ད་མཉམ་འབྲེལ་རྒྱལ་ཚོགས་ལ་ཡ་དེ་སྐབས་དེ་ད་ང་ཚོ་འབྲེལ་བ་བྱས་འགོ་ཚུགས། རྒྱལ་བ་རིན་པོ་ཆེ་གིས་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས། ད་ཆབ་མདོ་ལ་དམག་བརྒྱབ་ཡོང་བྱས་ཡོང་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་དེ་སྐབས་དེ་ད་ལྟ་གྲོ་མོ་ལ་ཡ་ཕེབས་ཡ་དེ་1950སྤྱི་ཟླ་12པའི་གི་ཚེས་19ཉིན་མོ་དེ། ཨ་ནི་ལྷ་ས་ནས་ད་གྲོ་མོ་ལ་ཡང་མཉན་ཡོད་ལ་ཕེབས་པ་རེད། ད་ལྟ་དབྱིན་ཇིའི་ལོ་རྒྱུས་ནང་ལ་ལྟ་ན་ཡ་ཏུང་ཡ་ཏུང་ཞེས་བྲིས་ཀྱི་རེད། དེ་ལ་ཡང་ཟླ་བ་8ཅིག་བཞུགས་དགོས་བྱུང་བ་རེད། ད་འདིའི་དུས་ཡུན་འདིའི་ནང་ལོགས་ལ་ཡང་ཨ་ནི་ད་ཁམས་ཀྱི་ངོས་ནས་དམག་རྒྱག་ཡ་དང་ཆབ་མདོ་ལ་བཙན་འཛུལ་བྱེད་ཡ་དང་། ཨ་ནི་ང་ཕོད་ད་བཙོན་པ་སྲུང་བཙོན་པའི་ངོ་བོ་བཟོ་འདྲ་ཅིག་བསྡད་ཡ་དང་། ཨ་ནི་རྒྱ་ནག་ལ་ཕར་ད་སྐད་ཆ་བཤད་ག་ཨ་ནི་རྒྱ་ནག་རང་ལ་ད་སྐད་ཆ་བཤད་དགོས་ཀྱི་ཡོད་བསམ་པ། རྒྱ་ནག་ལ་སྐད་ཆ་བཤད་ག་བཏང་ཡ་འདི་ཚོ་ད་ང་ཕོད་ཀྱིས་སྣེ་ཁྲིད་པའི་གི་ཆབ་མདོ་ནས་མར་སྐུ་ཚབ་ཁག་ཅིག་དང་། ཨ་ནི་རྒྱ་གར་ལ་བཞུགས་བཞག་པའི་ཁོང་ཚོ་ཁག་ཅིག་བྱས་བྱས་ཧོང་ཀོང་བརྒྱུད་ནས་ཕར་རྒྱ་ནག་ལ་སྐད་ཆ་བཤད་བྱས། ད་གྲོས་མཐུན་དོན་ཚན་17ཟེར་ཡ་དེ་ད་ཉེ་ཆར་ང་ཚོ་དེ་སྲུང་བརྩི་ཞུས་པ་རེད་པ། 51གི་ད་སྤྱི་ཟླ་བདུན་པའི་ཚེས་23ཉིན། སྤྱི་ཟླ་ལྔ་པའི་ཚེས་23ཉིན་མོ་དེ་ལ་ཡང་མཚན་རྟགས་བསྐྱོན་དགོས་ཡ་གི་གནས་སྟངས་འདྲ་བོ་དེ། དེ་འདྲའི་གི་གནས་སྟངས་གཅིག་གི་འོག་ནས་ད་ངས་ལེ་ཚན་གསུམ་འདྲ་བོ་ཞིག་ཞུས་པ་ཡིན་ན། གཅིག་འདི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཤུགས་རྐྱེན་ཟེར་ཡ་དེ་རེད་པ། མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱས་ཏེ་1950སྤྱི་ཟླ་11ནང་ལོགས་ལ་ང་ཚོ་འབྲེལ་བ་ཞུས་པ་རེད། འབྲེལ་བ་ཞུ་དུས་ཙམ་པ་ལ་ད་1950ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ཁྲི་གིབ་ལའེ་ལ་སྙན་ཞུ་འདི་ཕུལ་བའི་རྗེས་སུ་ཁྲི་གིབ་ལའེ་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཚང་མ་ལ་ང་ཚོའི་སྙན་ཐོ་འདི་བགོ་འགྲེམས་བྱས་ཡོད་མ་རེད། ང་ཚོའི་གི་གནས་ཚུལ་མགོ་ཚོས་མཁན་གཙོ་བོ་འདི་རྒྱ་གར་དབྱིན་ཇིའི་གཞུང་འདི་གཅིག་ཆགས་བསྡད་ཡོད་རེད། རྒྱ་གར་རང་བཙན་ཐོབ་པའི་རྗེས་སུ་རྒྱ་གར་དབྱིན་ཇིའི་གཞུང་གི་སྔོན་མ་སྲིད་བྱུས་ག་རེ་ཡིན་པ་འདི་ལག་བསྟར་བྱེད་མཁན་དེ་རྒྱ་གར་གཞུང་གིས་བྱེད་དགོས་ཀྱི་ཡོད། རྒྱ་གར་གཞུང་གིས་བྱེད་ཡ་འདྲ་བོ་ཅིག་ད་འདུག་བྱས་རྗེས་འདུག་བྱས་འགྲོ་བསྡད་པ་རེད། རྒྱ་གར་གཞུང་དེ་དུས་རང་བཙན་ཐོབ་ཚར་ཞིག་དང་ཨ་ནི་གནས་བབ་མང་པོ་ཅིག་གི་ད་དཀའ་ངལ་མང་པོ་ཅིག་གི་འོག་ལ་ཚུད་བསྡད་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེའི་སྒང་ལ་ཡང་རྒྱ་གར་གྱི་སྲིད་བློན་ནེ་རུ་ཁོ་རང་གི་དགོངས་པ་བཞེས་ཡ་དེ་ནོན་ཨ་ལའིན་མེན་ཊི། ད་ཁྱེད་རང་ཚོ་དེ་སྐབས་ཤེས་ཀྱི་རེད་པ། གྲང་དམག་འགྲོ་བསྡད་ཡོད་རེད་པ། ཀོལ་ཌི་ཝར། ཀོལ་ཌི་ཝར་འགྲོ་དུས་ཙམ་པ་ལ་ཨ་རིའི་ཕྱོགས་གཏོགས་མ་ཡིན་པ་བྱས། ཨུ་རུ་སུ་ཕྱོགས་གཏོགས་གས་མ་ཡིན་པ་བྱས་བྱས་ད་དཀྱིལ་ལ་བསྡད་མཁན་གྱི་ཡང་རྒྱལ་ཁབ་མང་པོ་ཅིག་མཉམ་འདུས་འདིའི་འགོ་ཁྲིད་འདི་ཨ་ནི་ནེ་རུ་དང་ཊི་ཊོ་དང་ཁོང་ཚོས་གནང་དགོས་ད་དགོངས་པ་ཤུགས་ཆེན་པོ་ཞིག་ཡོད་རེད། དེ་དུས་ཙམ་པ་ལ་ཡང་ལྟ་གྲུབ་ཀྱི་བསམ་བློ་དཔེ་མི་སྲིད་ཤུགས་ཆེན་པོ་རེད། དམངས་གཙོ་ཡིན་ན་དམངས་གཙོའི་ལྟ་གྲུབ་རེད། གྲང་དམག་ནང་ལ་ཡིན་ན་གྲང་དམག་གི་ཕན་ཚུན་གཉིས་ཀའི་གི་ཕྱོགས་གཏོགས་མ་བྱེད་ཡག་གི་བསམ་བློ་རེད། ད་ནང་བཞིན་བྱས་བྱས་ཅིག་དམར་ཤོག་ཡིན་ན་དམར་ཤོག་གི་བསམ་ཚུལ་ཤུགས་ཆེན་པོ་བྱས་བྱས་ལྟ་གྲུབ་ཀྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་གི་འཛམ་བུ་གླིང་འདི་གི་ད་གཡོ་འགུལ་ཐེབས་བསྡད་པའི་སྐབས་འདྲ་བོ་ཅིག་ལ་ཡང་འཁེལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། མཉམ་འབྲེལ་རྒྱལ་ཚོགས་ལ་ཡང་ད་གྲོས་བསྡུར་རིམ་པ་མང་པོ་བྱུང་དུས་མཐའ་མ་དེ་ག་རེ་ལབ་རེད་ཟེར་ན། རྒྱ་གར་དང་དབྱིན་ཇི་གཉིས་ཀྱིས་ཨ་ནི་འདི་ཡི་གནད་དོན་བོད་ཀྱི་གནད་དོན་འདི་བོད་པ་དང་རྒྱ་ནག་རང་གི་བར་ལ་ཡང་ཞི་འགྲིག་ཡོང་ཡག་གི་རེ་བ་རྒྱག་གི་ཡོད་ཟེར་བྱས་བྱས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བགྲོ་གླེང་བྱེད་ཡག་གི་གོ་སྐབས་མ་རག་པ་བྱས་བྱས་འདུག་ཟེར་ནས་ཕྱིར་འགྱངས་བཏང་བ་རེད། 1950ལོ་ལ། ད་དེ་བྱེད་དུས་ད་རྒྱལ་བ་རིན་པོ་ཆེ་གྲོ་མོ་ལ་བཞུགས་ཡོད་རེད། ད་རྒྱ་གར་ལ་ཚུར་བཙན་བྱོལ་ཕེབས་དགོས་ཀྱི་ཡོད་དམ་མེད། ཨ་རིའི་གཞུང་གི་དེའི་སྐབས་ཀྱི་གཞུང་ཚབ་ད་ལོའི་ཧན་ཌར་སན་གྱིས་སྙན་ཞུ་ཁ་ཤས་ཤིག་ཕུལ་ཡོད་རེད། འདི་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་ལས་ཤོག་སྒང་ལ་མ་ཡིན་པའི་གི་ཤོག་དཀར་པོའི་ཐོག་ལ་སྙན་ཞུ་ཁ་ཤས་ཕུལ་ཡོད་རེད་ཟེར་ཡ་དེ། ད་ལྟ་ང་ཚོ་ནོར་བུ་གླིང་ག་ལ་ཡ་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་སྡེ་ཚན་གྱིས་གསུང་ཡ་བྱས་པ་ཡིན་ན་འདི་ཚད་ལྡན་ཞེ་དྲག་མི་འདུག་ཁ་སང་འདི་གོལ་སི་ཊེན་ལ་སྐད་ཆ་དྲིས་པ་ཡིན། ཨ་ནི་དེའི་སྐབས་ཀྱི་མི་ཚོ་ལ་སྐད་ཆ་དྲིས། ཚད་ལྡན་ཞེ་དྲག་མེད། གང་ལྟར་ཨ་མི་རི་ཀ་དང་བོད་ཀྱི་བར་ལ་ཡ་ད་ཆབ་སྲིད་རང་གི་ཐད་ཀར་གྱི་འབྲེལ་བ་ཆགས་ཡ་འདི་དུས་ཚོད་དེ་བ་ཅིག་ནས་འགོ་བཙུགས་ཀྱི་ཡོད་རེད། ད་དེའི་སྔོན་ལ་འབྲེལ་བ་མེད་པ་མ་རེད། ད་1942་ལོ་ལ་ཡ་དམག་ཆེན་གཉིས་པ་འགྲོ་བཞིན་པའི་སྐབས་ལ་ཡ་ད་ལྟ་ད་འབར་མ་འདི་ཉི་ཧོང་གི་བརྒྱུད་བྱས། ཨ་ནི་ས་ཐོག་ནས་ད་ཅ་ལག་བཏང་ས་རག་གི་མེད་དུས་ཙམ་པ་བོད་ཀྱི་བརྒྱུད་ནས་ཨ་ནི་ཅིག་དམག་ཆེན་གཉིས་པའི་གི་ད་ཅ་དངོས་དེ་གའི་དེ་བཏང་ཡག་གི་ཆོག་མཆན་ཞུ་ཡག་གི་ཆེད་དུ་ཨ་མི་རི་ཀའི་གི་དེ་དུས་ད་CIA་ཐོག་མར་འགོ་ཚུགས་པའི་སྐབས་དེ་བ་རེད། Special Operations་ལབ་ཀྱི་ཡོད་རེད། དེའི་གི་ད་Captain Ilya Tolstoy་ཟེར་ཡ་དང་Brooke Dolan་ཟེར་ཡ་ཚོ་བོད་ལ་1942་ལ་ཡ་སླེབས་མྱོང་པའི་གནས་སྟངས་དེ་འདྲ་རེད། དེ་དུས་འབྲེལ་བ་ཕྲན་བུ་ཅིག་ཡོད་རེད། དེ་ཡིན་ནའི་ད་ལྟའི་ནང་བཞིན་གྱི་ད་ཆབ་སྲིད་ཀྱི་ཛ་དྲག་དེའི་འོག་ནས་ཨ་མི་རི་ཀ་དང་བོད་ཀྱི་འབྲེལ་བ་དེ་འགོ་བཙུགས་ཡ་གི་གནས་སྟངས་འདྲ་པོ་དེ་དེ་འདྲའི་ཅིག་གི་བར་རེད། དེ་དུས་ད་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ནང་1950་ཐམ་པ་ལོ་ལ་ཡ་གནས་སྟངས་དེ་འདྲ་བྱས། ད་1959་ལོ་ལ་ཡ་ང་ཚོ་བོད་ས་ཤོར་ནས་ད་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱེད་ཡ་འགོ་བཙུགས་དུས་ཙམ་པ་རྒྱལ་བ་རིན་པོ་ཆེ་དེ་དུས་ཙམ་པ་མ་སུ་རི་བཞུགས་གནང་ཡོད་རེད་བ། མ་སུ་རི་བཞུགས་གནང་ཡོད་རེད། ད་དེ་ནས་Afro Asian Council་ཟེར་ཡ་ཅིག་ཚུགས་པ་རེད། རྒྱལ་ཁབ་37་ཅིག་གི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་མང་པོ་ཞིག་བྱས་བྱས་བོད་དོན་ལ་རྒྱབ་སྐྱོར་བྱས་ཚོགས་འདུ་ཚོགས་བྱས། ཁོང་ཚོའི་ངོས་ནས་ཡིན་ནའི་ཕར་རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་བོད་དོན་གྱི་ནུས་པ་སྤེལ་ཡ་རེད། དེ་ག་ནང་བཞིན་གྱི་International Commission of Jurists། རྒྱལ་སྤྱིའི་གི་ད་ཁྲིམས་མཁས་པ་ཚོས་སྙན་ཐོ་བཏོན་བཞག་པ་དེ་ཚོའི་གནས་ཚུལ་ཚོ་བྱུང་ཡོད་རེད། དེ་འདྲ་བྱས་རྗེས་ད་གང་ལྟར་59་ལོ་ལ་ཡང་བོད་པའི་གནད་དོན་དེ་ཕ་གིར་སླེབས་ཡོང་དུས། དེ་སྐབས་དེ་ལ་བོད་པའི་གི་གནད་དོན་སྐོར་ལ་སྐད་ཆ་བཤད་མཁན་ཕལ་ཆེར་ཨེལ་སཱལ་ཝ་ཌོར་ཙམ་ཞིག་རེད། ཨེལ་སཱལ་ཝ་ཌོར། ཁ་སང་50་ལོ་ལ་དགོངས་དག 50་ལོ་ལ་སྐད་ཆ་བཤད་དུས་ཙམ་པ་ཨེལ་སཱལ་ཝ་ཌོར་གཅིག་པོ་གཅིག་གིས་བོད་པའི་སྐོར་ལ་ཡང་གླེང་དགོས་ཀྱི་འདུག་ཟེར་གསུངས་པ་རེད། ད་ཡིན་ནའི་བོད་ཀྱི་གནས་ཚུལ་སྐོར་ལ་ཤེས་མཁན་ཡོད་མ་རེད། བོད་ནང་ལོགས་ལ་གནས་ཚུལ་ག་རེ་ཡིན་མིན་ད་རྩ་བ་ཉིད་ནས་ཤེས་མཁན་མེད་དུས་ཙམ་པ་ལ་ད་དེ་ཕྱི་འགྱངས་བྱེད་དགོས་ཐུག་པ་རེད་བ། ཨ་ནི་59་ལོ་ལ་ཡ་ད་ཨ་མི་རི་ཀའི་གི་མགོ་འདྲ་བོ་ཞིག་ཁྲིད་བྱས། ད་རྒྱབ་ལ་ཡ་བསྡད། མདུན་ལ་ཁོང་ཚོ་མ་ཐོན་པ་བྱས་བྱས། ཨ་ནི་མདུན་ལ་མར་ཐོན་ཡ་དེ་དེ་དུས་ད་ཨའི་ལན་དང་མ་ལེ་ཤི་ཡ་གཉིས་ཀྱིས་འགོ་ཁྲིད་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་སྐད་ཆ་བཤད་ག་འགྲོ་དུས་ཙམ་པ་ལ་དེ་དུས་ནས་ཁོང་ཚོ་ཤུགས་ཆེན་པོ་ལབ་དགོས། ད་རིང་ཐེངས་དང་པོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་བཤད་ཀྱི་ཡོད་དུས་ཙམ་པ་ལ་རྒྱ་ནག་གིས་བཙན་འཛུལ་བྱས་པའི་སྐོར་ལ་རྩ་བ་ཉིད་ནས་མ་བཤད་ལ། འདི་བཙན་འཛུལ་བྱས་པ་དེ་བཤད་པ་ཡིན་ན་ང་ཚོ་རྒྱལ་ཁབ་གཞན་པ་ཚོའི་གི་རྒྱབ་སྐྱོར་ཐོབ་ཀྱི་མ་རེད། བོད་ཀྱི་གནད་དོན་སྐོར་ལ་མགོ་ཚོས་མཁན་དཔེ་མི་སྲིད་ཉུང་ཉུང་རེད་ཟེར་ལབ་ནི། ཨ་ནི་བོད་ཀྱི་རང་སྐྱོང་གི་གནས་བབ་དང་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་གནས་བབ་འདི་སྒང་ལ་ཡང་ཤུགས་ཆེ་བཤད་ནི་ད་གྲོས་ཆོད་ཅིག་བཞག་ཐུབ་པ་བྱུང་ཡོད་རེད། འདི་གནས་སྟངས་གཅིག་རེད། དེ་ནས་1960་ལོ་ལ་ཡང་ཐབས་ཤེས་བྱེད་དུས་ཙམ་པ་ལ་ཡང་1960་ལོ་ལ་ང་ཚོ་བོད་པའི་གི་གནད་དོན་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གྱི་སྟེང་ལ་བགྲོ་གླེང་བྱེད་རན་ཁ་ལ་མོ་དེ་ཡང་ཁུ་པ་ནང་ལ་ཡང་རྙོག་དྲ་བྱུང་ནས། ཡང་འདིའི་གི་གནས་ཚུལ་འདི་བརྟེན་ནས་ང་ཚོ་བོད་པའི་གནས་ཚུལ་འདི་ཡོང་ཐུབ་ཡོད་མ་རེད། ཨ་ནི་61་ལོ་ལ་ཡང་ཐབས་ཤེས་བྱེད་དུས་ཙམ་པ། ཨ་ནི་དེ་དུས་ང་ཚོ་གྲོས་ཚོགས་ནང་ལ་ཁ་ས་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ནང་ལ་འཁྱེར་མཁན་གྱི་རྒྱབ་སྐྱོར་བྱེད་མཁན་གཙོ་བོ་འདི་ཨའི་ལན་རེད། ཨ་ནི་དེ་ནས་མ་ལེ་ཤི་ཡ་དང་ཨ་ནི་དེའི་སྒང་ལ་ཡང་ཨེལ་སཱལ་ཝ་ཌོར་དང་ཐའི་ལེན་དེ་ཚོས་ཀྱི་རྒྱབ་སྐྱོར་བྱས་རྗེས་ད་གང་ལྟར་61་ལོ་ལ། ད་དེའི་སྐབས་སུ་སྐད་ཆ་མང་པོ་བྱུང་བའི་ནང་ལོགས་ནས་ད་སྔ་མའི་གི་གནས་བབ་ནས་ང་ཚོ་འདི་ནས་ཕར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1961་དང་62་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་ཚོ་རྣམ་པ་ཚོ་གཟིགས་པ་ཡིན་ན། དེའི་སྐབས་ལ་ང་ཚོ་རང་བཙན་རང་འཐབ་རྩོད་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་རང་བཙན་ལ་ང་ཚོ་འཐབ་རྩོད་མ་བྱེད་པ་དང་འབད་བརྩོན་མ་བྱེད་པ་དེ་ནི་རྩ་བ་ཉིད་ནས་མ་རེད། བཀའ་མངགས་གནང་ཡ་དེ་ཡང་སྐུ་ངོ་རྒྱ་ལོ་དོན་གྲུབ་དང་། དེ་རྩིས་དཔོན་ཞྭ་སྒབ་པ་དང་། ད་ལྟ་ག་སུ་རེད། ས་འདུ་ཚང་ཁོང་ཚོ་ཕ་གིར་ཕེབས་པའི་སྐབས་སུ་རང་བཙན་རང་འཁུར་དགོས་ཀྱི་ཡོད་ཟེར་ནས་ཨུ་ཚུགས་ཞེ་པོ་བསྐྱོན་གནང་བ་རེད་དེ། ད་ཕ་གིའི་གི་གནས་སྟངས་རེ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 ་བལྟས་ཡོང་དུས་ཙམ་པ་ལ། ཨ་ནི་ད་ལྟའི་རིང་ག་ལ་ཡང་རང་བཙན་སྐོར་ལ་བཤད་ན་འགྲིག་གི་མི་འདུག་ད་བོད་མི་ཚོ་ལ་ཡང་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་ཀྱི་འདུག་ཟེར་ནས་ཁ་སང་དེ་ཚོ་གི་གནས་སྟངས་མང་པོ་གཅིག་གིས་བསྟུན་ཡོང་གི་རེད། ཨ་ནི་དེའི་སྐབས་སུ་ཐའེ་ཝན་གྱིས་རྒྱབ་སྐྱོར་བྱས་ཡོད་རེད། བོད་ལ་ཡང་རང་ཐག་རང་གཅོད་འདི་ང་ཚོ་རྒྱབ་སྐྱོར་ཡོད་ཟེར་ནས་ད་དངོས་སུ་མིང་བཏོན་མཁན་ནང་ལ་ཡོད་མ་རེད་དེ། ཡིན་ནའི་རྒྱབ་ལོགས་ཀྱི་འདི་སྐད་ཆ་བཤད་ཡོང་དུས་ཙམ་པ་ཨའི་ལན་དང་མ་ལ་ཡ་དང་ཁོ་ཚོས་ད་ཨ་མི་རི་ཀ་དང་ཁོ་ཚོའི་རྒྱབ་ལོགས་ནས་ཇུས་ཆེན་བྱེད་དུས། ཨ་ནི་དེ་དུས་ཙམ་པ་ལ་ཡང་ད་དབྱིན་ཇི་ཡིན་ནའི་ད་རྒྱབ་སྐྱོར་བྱེད་དགོས་ཐུག་ཡས་སུ་འགྲོ་ཞིག་དང་། རྒྱ་གར་དང་དབྱིན་ཇི་གི་སྣེ་ཁྲིད་ཡས་ཀྱི་བསམ་བློ་མང་པོ་ཞིག་བཏང་བ་རེད་དེ། རྩ་བ་ཉིད་ནས་བྱུང་ཐུབ་ཡོད་མ་རེད། ད་དེ་ནས་རིམ་པ་གསུམ་པ་དེ་1965་དེ་རེད། 1965་ད་འདིའི་བར་དེ་ལ་ལོ་ཁ་ཤས་ཅིག་བོད་པའི་གནད་དོན་དེ་ཕ་གིར་རྒྱལ་སྤྱིའི་ནང་འཁྱེར་ཐུབ་མ་སོང་ཨ། ད་1965་ལ་ཕ་གིར་འགྲོ་དུས་ཙམ་པ་ལ་ཡ་ད་རྒྱ་གར་གྱིས་འགོ་ཁྲིད་དགོས་ཀྱི་འདུག་ཟེར་ནས་གནས་སྟངས་དེ་བྱུང་བ་རེད། རྒྱ་གར་གྱིས་འགོ་ཁྲིད་པ་ཡིན་ན་ད་འདིའི་ནང་ལ་ད་ལྟ་ཁྱེད་རང་ཚོ་རང་བཙན་བཅུག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ཨ་ནི་ད་རིང་རྒྱ་གར་གྱིས་འགོ་ཁྲིད་འགྲོ་གི་ཡོད་དུས་ཙམ་པ་ལ་དང་པོ་དེ་ལ་ཡ་ཨ་ནི་མང་ཅིག་ག་རེ་ཟེར་དགོས་རེད། ང་ཚོ་རང་སྐྱོང་དང་འགྲོ་བ་མིའི་ཐོབ་ཐང་དང་དེ་ཚོའི་གནས་སྟངས་སྒང་ལ་བྱས། ཨ་ནི་དེའི་རྗེས་ལ་ཡ་ག་ནི་རྒྱ་གར་གྱི་གནས་བབ་ཚད་མཐོ་རུ་བཏང་གི་ཡིན་ཟེར་ནས། གལ་ཏེ་དེ་དུས་ནེ་རུ་དགོངས་པ་རྫོགས་ཟིན་པ་རེད། དེ་འདྲའི་གི་གནས་སྟངས་ཅིག་རེད། ད་དེ་ནས་མར་མར་མར་འགྲོ་དུས་ཙམ་པ་ད་ཨ་མི་རི་ཀའི་འགོ་ཁྲིད་ཡ་དེ་མར་ཕྱིར་འཐེན་བྱས། ད་ཡང་གནས་སྟངས་མང་པོ་ཅིག་ཡོད་རེད། ཨ་མི་རི་ཀའི་འགོ་ཁྲིད་ཡ་དེ་ཕྱིར་འཐེན་བྱས་རྗེས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡང་ད་གྲོས་ཆོད་བཞག་པ་ཡིན་ནའི་ལག་ལེན་འཁེལ་ཡ་ཁག་པོ་ཆགས་ཀྱི་ཡོད་པ། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་68་ལོ་ལ། 67་ནས་ཐབས་ཤེས་བྱས་པ་68་ལོ་ལ་ཡང་བསྐྱར་མཉམ་འབྲེལ་རྒྱལ་ཚོགས་ལ་འཁེལ་ཡ་གི་འབད་བརྩོན་བྱས་པ་རེད་དེ། ད་རྒྱ་གར་གྱིས་སྣེ་མ་ཁྲིད་པ་བྱས། ཨ་ནི་རྒྱལ་ཁབ་གཞན་པ་ཚོས་ཀྱིས་ད་རྒྱ་གར་གྱིས་ད་འདི་ཨེ་ཤེ་ཡ་རང་གིས་སྣེ་ཁྲིད་དགོས་ཀྱི་འདུག་ཟེར་ཡ་དེ་ནས་ཨ་ནི་རྒྱ་ནག་སྟོབས་ཆེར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 ་འགྲོ་གི་ཡོད་པའི་གནས་སྟངས། རྒྱ་ནག་གི་རྡུལ་ཕྲན་མཚོན་ཆ་ད་བརྟག་དཔྱད་བྱས་པ་དེ་འདྲའི་གི་ཐོག་ནས་ད་དེ་ཨེ་ཤེ་ཡ་ནང་ལོགས་ལ་རྒྱ་ནག་སྟོབས་ཆེན་ཆགས་ཀྱི་ཡོད་གནས་སྟངས་ཀྱི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡང་ང་ཚོའི་གི་གནས་སྟངས་དེ་འདུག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 ་ཕྱིན་ཕྱིན་པ་རེད། 1968་ལ་མཐའ་མ་འབད་བརྩོན་བྱས་པ་རེད་དེ་འགྲོ་ཐུབ་ཡོད་མ་རེད། ད་འདི་ང་ཚོ་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཨ་ནི་བོད་ཀྱི་གནས་སྟངས་དེ་ད་ལྟ་ཡིན་པ་ཡིན་ནའི་འཛམ་བུ་གླིང་རྒྱལ་ཁབ་ཡོད་ཚད་ཚང་མ་ལོག་ག་ག་སེ་མགོ་ཚོས་ཀྱི་ཡོད་རེད་ཟེར་ཡ་དེ་ང་ཚོ་སེམས་འཚབ་ཡོད་པ་ཅིག་རེད་བ། སྐབས་དེ་དུས་ཙམ་པ་ལ་བོད་ཀྱི་གནས་སྟངས་ག་ག་སེ་ག་འདྲས་ཅིག་ཡོད་རེད། གོ་རྟོགས་ག་འདྲས་ཅིག་ཡོད་རེད། དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ད་འདི་ངས་གནས་སྟངས་གཅིག་ཞུ་གི་ཡོད། ད་ང་ཚོ་ལ་ཡ་ཐག་ཉེ་ཤོས་ཀྱི་རྒྱལ་ཁབ་འདི་ག་དེ་སུ་སུ་རེད། རེད་བ། གཅིག་འདི་རྒྱ་གར་རེད་བ། ད་རྒྱ་གར་གྱི་སྲིད་ཇུས་འཛིན་སྟངས་སུ་རུ་ཕྱིན་པ་ཡིན་ན། དུས་དེ་དུས་ནས་ད་གིན་ང་ཚོ་གོང་དུ་ཞུས་པ་རེད། 1950་ལོ་ལ་ཡང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་ཞུ་ཡས་དང་དེ་ཚོའི་སྐབས་ལ་རྒྱ་གར་གྱིས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད་ཟེར་བྱས་བྱས་གསལ་པོ་བྱས་ནས་གསུངས་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་གྲོ་མོ་ལ་བཞུགས་པའི་སྐབས་ལ་ཡང་རྒྱ་གར་ལ་བཙན་བྱོལ་ལ་ཕེབས་དང་མི་ཕེབས་ཀྱི་དེ་འདྲས་ཀྱི་གནས་སྟངས་འོག་ནས་ཨ་མི་རི་ཀའི་གི་བསམ་བློའི་ནང་ལོགས་ལ་རྒྱ་གར་གྱིས་བཙན་བྱོལ་ལ་ཕེབས་བཅུག་གི་མ་རེད་བསམ་ཡག་གི་བསམ་བློ་ཅིག་ཡོད་རེད། ཡིན་ནའི་རྒྱ་གར་གཞུང་གི་བསམ་བློ་ག་རེ་ཡིན་མིན་དེ་གནས་ཚུལ་ཁ་ཁ་རེད་བ། མང་ང་ཅིག་དབྱིན་ཇིའི་གི་གནོན་ཤུགས་འགྲོ་བསྡད་ཀྱི་ཡོད་རེད། དེ་དུས་སི་ལོན་ལ་ཡང་ཕེབས་ན་ཟེར་ཡ་དང་ཐའི་ལེན་ལ་ཕེབས་ན་ཟེར་ཡ་དེ་འདྲའི་གི་བཀའ་མོལ་དེ་བྱུང་ཡོད་པའི་སྐད་ཆ་དེ་འདྲ་འདུག་དེ་རེད། ད་དེ་ནས་ད་རྒྱལ་བ་རིན་པོ་ཆེ་54་ད་གྲོ་མོ་ནས་ཕར་ལྷ་སར་ཕེབས་བྱས་ད་གྲོས་མཐུན་དོན་ཚན་17་དེ་འོག་ལ་གནས་ཡག་གི་ཐབས་ཤེས་ཞེ་པོ་ཞིག་གནང་བ་རེད་བ། གནས་ཡག་གི་ཐབས་ཤེས་གནང་། 55་ལོ་ལ་ཡང་རྒྱ་ནག་ལ་ཕར་ཆིབས་བསྒྱུར་གནང་། 56 57་ལོ་ལ་ཡང་རྒྱ་གར་ལ་ཚུར་སྟོན་པ་མྱང་འདས་སྐབས་ལ་ཡང་ཚུར་ཆིབས་བསྒྱུར་གནང་ནས་དེའི་སྐབས་སུ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དེང་སང་བཀའ་སློབ་ནང་ལོགས་ལ་ཡང་སེ་ཡང་སེ་བཀའ་གནང་ཡ་དེ་རེད། ནེ་རུ་རང་གིས་གྲོས་མཐུན་དོན་ཚན་17་ནང་ལོགས་ནས་རྟགས་བརྒྱབ་བྱས་ངའི་རྩ་ལ་ཡོང་སོང་། ངའི་རྩར་ཡོང་བྱས་འདི་གས་དེ་ཁྱེད་རང་བོད་ལ་ཕར་ཕྱིན་ནས་སྒྲུབ་དགོས་ཀྱི་རེད་མ་གཏོགས་ཅིག་གི་བཙན་བྱོལ་ནང་དེ་སྒྲུབ་ཐུབ་ཡ་ཡོད་མ་རེད་ཟེར་བྱས་ནེ་རུ་གིས་ཤུགས་ཆེན་པོ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཡང་བཀའ་སློབ་གནང་། དེའི་རྒྱལ་བ་རིན་པོ་ཆེ་ཟླ་བ་ཁ་ཤས་ཅིག་རྒྱ་གར་ནང་ལ་བཞུགས་བཞུགས་རིང་ག་ལ་ཀྲོའུ་ཨེན་ལེ་གིས་རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལེ་ཐེངས་མ་གསུམ་ད་མིང་འདྲ་མི་འདྲ་བཏགས་བྱས་གང་ལྟར་རྒྱ་གར་ལ་གནོན་ཤུགས་སྤྲད་ཡ་ལ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་མ་བཞུགས་ཡ་གི་ཆེད་དུ་རྒྱ་གར་ལ་གནོན་ཤུགས་སྤྲད་ཡ་ལ་ཡང་ཨ་ནི་འདུག་བྱས་ནས་ད་56 57་གི་ལོ་འགོ་དེ་བར་འདུག་བྱས་ནས་གནས་སྟངས་འདུག་བྱས་ནས་ཆགས་ཡོད་རེད། ད་59་ལ་ཚུར་བཙན་བྱོལ་ཡོང་པའི་སྐབས་སུ་ཡིན་པ་ཡིན་ནའི་རྒྱ་གར་རང་གིས་རྒྱལ་བ་རིན་པོ་ཆེ་ལ་ཡང་ཨ་ནི་ཅིག་སྐྱབས་བཅོལ་ཕེབས་ཆོག་ཡ་གི་ཆོག་མཆན་སྤྲད་ཡོད་རེད་པས། ཡང་ཨ་མི་རི་ཀའི་གི་དེའི་སྒང་ལ་གནོན་ཤུགས་སྤྲད་ནས་ཆགས་ཡོད་རེད་པས། གང་ལྟར་གནས་སྟངས་དེ་འདྲའི་ཅིག་གི་འོག་ནས་59་ལ་ཡང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་འགྲོ་ཡ་དེ་རྒྱ་གར་གྱིས་རྒྱབ་སྐྱོར་བྱེད་ཐུབ་ཡོད་མ་རེད། 61་འདི་གི་འདིའི་ནང་ལོགས་ལ་ད་རང་ཐག་རང་གཅོད་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་རྒྱབ་སྐྱོར་མཚོན་པ་ཙམ་ཅིག་མ་གཏོགས་ཅིག་ད་65་གི་གནས་སྟངས་ཚོ་ད་གིན་ངས་འགྲེལ་བཤད་ཞུས་ཟིན་པ་རེད། 1954་ལོ་ལ་རྒྱ་གར་དང་རྒྱ་ནག་གི་བར་གྱི་ཚོང་གི་ཆིངས་ཡིག་ཅིག་བཞག་ཡོད་རེད། Trade Agreement། དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི། Tibet Region of China ལབ་ཡོད་རེད། རྒྱ་ནག་གི་བོད་ཀྱི་ས་ཁུལ་ཟེར་ཡ་བཟོ་འདྲ་ཅིག་ད་འདི་དེའི་སྐབས་ཀྱི་རྒྱ་གར་གྱི་སྲིད་བྱུས་དེ་རེད། དཔེར་ན་57་ལོ་ལ་ཡང་ང་ཚོ་ཨ་མི་རི་ཀའི་གི་འཇབ་དམག་རྒྱག་ཡ་གི་ད་ལྟ་ལི་ཐང་ཨ་ཐང་དང་བློ་རྩེ་ཁོང་ཚོ་བྱེད་ག་དེ་ཕ་གིའི་ག་ཚོད་སའི་པན་ལ་ཡང་འཇབ་དམག་རྒྱག་ཡ་གི་ཊེ་ནིང་དེ་སྤྲད་ག་འགྲོ་དུས་ཙམ་པ་ལ་ད་ཁྱེད་རང་ཚོ་ལོ་རྒྱུས་ནང་གཟིགས་པ་ཡིན་ན། དེ་དུས་ཙམ་པ་ང་ཚོ་སློབ་སྦྱོང་སྤྲད་སའི་གི་མི་དེ་གས་དེ་ཨ་ནི་བང་ལ་དེཤ་གི་མ་ཧཱ་ན་དི་གི་མཚོ་དེ་བརྒལ་བྱས།